ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཅེས་དང་མཉམ་དུ། དེ་རིང་གི་སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་ཞུས་པ་ཡིན་ན། དེ་ནི་ཤོ་ལོ་ཀ་54པ་དང་55པ་གཉིས་ཀ་ཞུ་ཡོད། དེ་ནི་54པ་དང་པོ་གཟིགས་པ་ཡིན་ན། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན། མུ་ཏིག་རིན་ཆེན་རྒྱན་འཕྱང་མཛེས་འབར་བ། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེ་རང་བཞིན་ཅན་ལ་འབུལ་བར་བགྱི། ཟེར་དེ་ནི་ཚིག་བདེན་པའི་རང་དེ་ནི་རྩ་ཆེ་མིག་གསུངས་འདུག་ག་ལ། ད་ཡུ་ཅི་གསུངས་ཏེ་ནོག་ཞུ་མཉམ་པོ་དེ་ནི་ང་དང་ང་ལ་ཙ་པིག་ཅིག་བསམ་བློ་བཏང་པ་ཡིན་ན་དེ་ནི་ཡུ་གོ་ཆ་ལ་མ་བདེ་ཆ་ཆ་ནོག་ག་ལ། དེ་ནི་ང་དང་དེ་ནི་བླ་ན་ཡོད་པའི་མཆོད་པ་ཞུས་ཏེ་ནོག་པ། ཡིན་ང་ལ་དེ་ནི་ང་དང་ངི་དེ་ནི་དངོས་སུ་འབྱོར་བའི་མཆོད་པ། དངོས་སུ་འབྱོར་བའི་མཆོད་པ་ལ་བདག་པོས་བཟུང་བ་དང་མ་བཟུང་བ་ཞུས། དེ་ནི་ང་དང་ཡི་ག་ཅི་ནོག་ཞུ་ན་བླ་ན་ཡོད་པའི་མཆོད་པ། དེ་ནི་བླ་ན་ཡོད་པའི་མཆོད་པའི་ནང་ལོགས་ནས་ཡང་ན་བླ་ན་ཡོད་པའི་མཆོད་པའི་ནང་ནས་ཡིད་ཀྱིས་སྤྲུལ་པ་ཟེར་དེ་ནི་ཡིད་ཀྱི་བསམ་བློ་བཏང་ཅེས། ཡིད་ཀྱིས་སྤྲུལ་པའི་མཆོད་པ་ལ་དེ་ནི་མཆོད་པ་སྣ་ཁ་བ་12་སོགས་ཤིག་ཞུ་དགོས་ལ། 12་པོ་ག་ཟུག་ནོག་ཞུ་བ་མཉམ་པོ། དང་པོ་དེ་ནི་ང་དང་གི་ཅི་ཞུ་ཟེར་ན་ཁྲུས་བྱེད། གཉིས་པ་ལ་ན་བཟའ་གསོལ། གསུམ་པ་ལ་དེ་ནི་ང་དང་གི་རྒྱན་ཆ་ཕུལ་ས་ལ། དེ་ནི་བཞི་པ་ལ་ང་དང་གི་ཅི་ཟེར་ཀྱག་ཞུ་བ་མཉམ་པོ་དེ་ནི་བྱུག་པ་ཕུལ་ཀྱག། ལྔ་པ་ལ་མེ་ཏོག་ཕུལ་ཀྱག། དེ་ན་ཙོགས་དྲུག་པ་ལ་སྤོས་ཕུལ་ཀྱག། དེ་ནི་བདུན་པ་ལ་དེ་ནི་ཞལ་ཟས་ཕུལ་ལ་ནོག། དེ་ནི་བརྒྱད་པ་ལ་ན་བཟའ་གསོལ་ཅེས་པོ་ནོག་པ། དེ་ནི་དགུ་པ་ལ་ས་གཞི་ཕུལ་ཅེས་པོ་ནོག། དེ་ཚོ་པ་དེ་ནི་ང་དང་ཞུས་ཚར་ནོག་ཧ་ལ། ད་དེ་རིང་ང་དང་ཞུ་ཅེས་པོ་ཅི་ནོག་ཞུ་མཉམ་པོ་གཞལ་མེད་ཁང་ཕུལ་ཅེས། ཧ་ལ། 10པ་གཞལ་མེད་ཁང་ཕུལ་ཅེས། དེ་ནི་11པ་གདུགས་ཕུལ་ཅེས། 12པ་རོལ་མོ་ཕུལ་ཅེས། 13པ་ལ་དེ་ནི་ང་དང་མཆོད་པའི་རྒྱན་འདྲ་མི་འདྲ་ཞིག་དེ་ནི་མང་པོ་སྣ་ཁ་མང་པོས་རྒྱུན་མི་ཆད་པ་ཕུལ་ཅེས་ཟེར་ད་ལྟོ་སོང་ཟེར་ནོག་ཧ་ལ། ད་དེ་ནི་ང་དང་དང་པོ་དེ་རིང་ང་དང་གཞལ་མེད་ཁང་ཕུལ་ཅེས་དང་ས་གཞི་ཕུལ་ཚར་ཧ་ལ། ས་གཞི་ཕུལ་བ་ཟེར་དེ་ནི་ད་ས་གཞི་ཕུལ་བའི་ནང་ལོགས་ད་ང་དང་ཅི་ཞུས་ཏེ་ནོག་ཞུ་མཉམ་པོ་ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར་ཞུ་འདུག་ཧ་ལ། ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེ་ཞུ་མཉམ་པོ་ཁ་ཅིག་གིས་དེ་ནི་ཞུ་ཅེས་ལ། དེ་ནི་ཅི་ནོག་ཞུ་མཉམ་པོ་ས་གཞི་བསྟར་བ་ཞུ་མཉམ་པོ་དེ་ནི་ས་གཞི་བོ་དེ་ནི་ང་དང་ལེབ་ལེབ་བཅོས་སེ་ཁོད་སྙོམས་པོ་བཅོ་ཅེས་སོ་ནོག་ཞུ་འདུག་ག་ལ། ད་ས་གཞི་ཁོད་སྙོམས་པོ་བཅོས་ཏེ་ལྟོ་ལ་དེ་ནི་སྤོས་ཀྱི་བྱུག་པ་བྱུག་ཅེས་ས་ལ་ད་ས་གཞི་ལ། དེ་ནི་དེ་ན་ཙོགས་མེ་ཏོག་ནི་ཡིད་འོང་སིལ་མ་དགྲམ་པར་བགྱི་ཞུས་ཏེ་ནོག་པ། ད་ང་དང་མེ་ཏོག་སིལ་མ་ཟེར་མཁན་པོ་མེ་ཏོག་ཆུང་ཆུང་ཙ་ཞུ་ནོག་ཞུས་ཏེ་ནོག་པ། ཡིན་ན་ད་ཡང་མཁས་པ་མང་པོས་ཞུ་ཅེས་ལ། དེ་ནི་མེ་ཏོག་སིལ་མ་ཟེར་མཁན་པོ་མེ་ཏོག་དེ་ནི་ང་དང་སེད་བཏང་སེ་དེ་ནི་ལོ་མ་ལོ་མ་ནས་སེད་བཏང་སེ་དེ་ནི་ང་དང་སེ་ཀ་བཀྲམ་མ་ནོག་པ། འོ་དོ་ལ་ཞུ་ནོག་ཟེར་འདུག་ག་ལ། དོ་དོ་བཅོས་པ་ཡིན་ན་དེ་ནི་ང་དང་གཞལ་མེད་ཁང་བརྩིགས་པ་ལ་ཡང་ན་གཞལ་མེད་ཁང་པོ་དེ་ནི་བསམ་བློ་བཏང་ལ་ས་གཞི་ཁྱོང་གོ་ས་གཞི་ལ་དེ་ནི་ང་དང་དོ་དོ་བཅོས་པ་ཡིན་ན་ཨ་ནི་ས་གཞི་དེ་ནི་གཙང་མ་བཅོས། ཡང་མིན་ན་དེ་ནི་ངན་མ་ཙོགས་ཤིག་ཡིན་ན་དེ་ནི་ནམ་རྒྱུན་ནི་དཀྱིལ་འཁོར་ཅི་གཏོང་དེ་བཞེངས་པ་ཡིན་ན་དེ་ནི་བ་ལང་ངལ་ཆས་དེ་བཅུག་སྟེ་གཏོང་ནོག་ག་ལ། ཡང་བ་ལང་ངལ་ཆས་བཅུག་ཅེས་ཅི་ནོག་མུ་སྟེགས་པའི་སྒོ་ནས་དེ་རྩ་ཆེན་མོ་བརྩི་ཡིན་ནོག་ཟེར་མཁན་ན་དེ་ཚོ་འདུག་ག་ལ། ཡིན་ནའང་དོ་མ་ནོག་ཟེར་ན་བ་ལང་པོ་ཆས་བཅུག་ཅེས་པོ་ཅི་ནོག་ཞུ་མཉམ་པོ། ཁོ་རང་ཡུལ་ལི་གོམས་གཤིས་དང་མཐུན་ནས་ཨ་ལ་ད་ང་དང་རྒྱ་གར་རི་ཆོས་གཏོང་པ་དེ་ནི་རྒྱ་གར་ནས་དར་ཡོང་པ་རྒྱ་གར་པ་གུན་ནས་དེ་ནི་ནང་པོ་གཙང་མ་བཅོ་ཅེས་པོ་ལ་དེ་ནི་བ་ལང་ངལ་ཆས་ལྕི་བ་བཅུག་སྟེ་དེ་ནི་ཁོ་གཅིག་ནས་ཧྲན་ཏེ་སོང་ཟེར་ནོག་སི་མེན་ཙོགས་ཧྲན་ཏེ་ཆེར་བ་ལ་སི་མེན་གྱི་དང་སེ་མ་ན་བསམ་ཆ་སོང་འདུག་དེ་བས་དེ་ནི་ང་དང་བ་ལང་ངལ་ཆས་ཙོགས་བཅུག་སྟེ་དེ་ནི་ཅིག་ད་གཙང་མ་ཙོགས་བཅོས་ཏེ་ནོག་པ་ལ། དེ་ནི་མ་བདེ་མོ་དེ་ནི་སི་མེན་བཏང་མཁན་ཙོགས་སོང་པ་ཟེར་ནི་དེ་ནི་དང་དེ་ནི་སི་ཊེལ་ཟེར་ནོག་ཡ། ཊེལ་ལི་ཚབ་ལ་དེ་ནི་ང་དང་བ་ལང་ཆས་བཅུག་བཏང་མཁན་ཙོགས་ཤིག་ནོག་ཡ་ལེ། ཁོ་ང་དང་མུ་སྟེགས་པའི་ཆོས་བཅོས་ཏེ་ཅང་མ་ནོག་དེ་ནི་རྒྱ་གར་ཡུལ་གྱི་གོམས་གཤིས་ཙོགས་ཤིག་ནོག་པ། འོ་དོ་སོང་པ་ཟེར་ནི་ས་གཞི་བསྟར་བ་སྤོས་ཀྱིས་བྱུགས་པ་དེར། མེ་ཏོག་ཡིད་འོང་སིལ་མ་དགྲམ་པར་བགྱི་ཟེར་དང་དོ་ཞུས། དེ་ནི་ས་གཞི། ད་དེ་རིང་ས་གཞི་ག་དེ་རིང་ང་དང་གཞལ་མེད་ཁང་ཟེར་ཅེས་ནོག་ག་ལ། ཁ་ཤས་ཀྱིས་དེ་ནི་གཞལ་མེད་ཁང་ཞུ་མི་འདུག་ག་ལ། ཁ་ཤས་ཀྱིས་གཞལ་ཡས་ཁང་ཞུ་འདུག་ག་ལ། ད་ས་ཕལ་ཆེར་ནང་ལོགས་ཀ་གཞལ་མེད་ཁང་འདུག་ག་ལ། ད་དེ་ནི་ཕལ་ཆེར་ཁོ་རང་གཟིགས་པ་ཡིན་ན། གཞལ་མེད་ཕོ་བྲང་བསྟོད་དབྱངས་ཡིད་འོང་ལྡན་ཞུ་འདུག་ག་ལ། དང་པོ་གཞལ་མེད་ཟེར་ནོག་པ། གཞལ་མེད་ཟེར་མཁན་པོ་ཅི་ནོག་ཞུ་མཉམ་པོ་གཞལ་མེད་ཁང་ཞུས་ཏེ་ནོག་ཁོ་གཞལ་མེད་ཟེར་ཤེས་ཅི་ནོག་ཟེར་ན་དེ་ནི་ཁོ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཞིག་ཀྱང་དེ་ནི་བཟོ་ལྟ་བདེ་མོ། བཟོ་ལྟ་ཟེར་མཁན་པོ་དབྱིབས་བདེ་མོ། ཁ་དོག་བདེ་མོ། ཕུན་སུམ་ཚོགས་པ་ཞིག་དེ་ནི་ང་དང་དང་དེ་རིང་ངས་དེ་ནི་ཨིན་ཇི་ནེར་གུན་ལ་དེ་ནི་ཡང་ན་ཨར་ཀི་ཊེག་གུན་ལ་དེ་ནི་བཅོ་མི་ཐུབ་ཅེས་བསམ་བློ་ནས་འཁོར་མི་ཐུབ་ཅེས་ཞིག་དེ་ཟུག་ཡོད་པ་ཟེར་ནས་ཡོན་ཏན་ཅིག་ག་ལ་ཐོ་སོང་པ་ཅན་གཞལ་མེད་ཞུས་ཏེ་ནོག་ཡུལ་ལ་ཡོན་ཏན་ཨི་ཟུག་ཅིག་འདུག་ཟེར་ནས་གཞལ་དུ་མེད་པ་ནོག་ཟེར་ཐུབ་ཅེས་མེད་ཀྱང་ཞུས་ཏེ་ནོག་ལ། གཞལ་མེད་ཁང་གི་ཚབ་པོ་ལ་གཞལ་མེད་ཕོ་བྲང་ཞུ་རུ་ག་ལ། འོ་ད་ཁང་ཟེར་ཕོ་བྲང་ཟེར་ན་ཁང་པ་ཟེར་ན་ཙོགས་སུ་ནོག་པ་ད། ཨ་ལེ། ད་ས་གཞི་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ་བྱིན་གྱིས་བརླབས་སེ་གཞལ་མེད་ཁོ། ད་ཡོན་ཏན་གཞལ་དུ་མེད་པའི་དབྱིབས་དང་ཁ་དོག་ཕུན་སུམ་ཚོགས་པ་ཡོད་མཁན་ནི་དེ་ནི་ཁང་པ་བོ་དེ་ནི་ཁོང་ང་ཕུལ། ཁང་པའི་ནང་ཡང་བསྟོད་དབྱངས་ཡིད་འོང་ལྡན་ཟེར་མཉམ་པོ་དེ་ནང་ལོགས་ཀ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་བསྟོད་པའི་དབྱངས། མ་དེ་ནི་ང་དང་ཕུལ་ཆ་ས་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕེབས་པའི་མཉམ་པོ་དེ་ནི་ང་དང་ནམ་རྒྱུན་ནི་གླུ་དང་ག་ན་དེ་ཚོ་ཡོང་འདུག་ག་ལ། དེ་ན་ཙོགས་ལ་ད་ཡུ་ཅི་ནོག་ཞུ་མཉམ་པོ། དེ་ནི་བསྟོད་པའི་དབྱངས་ཕུལ་ལ་ཟེར་ཏེ་ནོག་ག་ལ། དེ་ནང་ལོགས་ཀ་དེ་ནི་བསྟོད་པའི་དབྱངས་ཡོད་མཁན་ནི་དེ་ནི་གཞལ་མེད་ཁང་པོ་ཕུལ་ལེ་ཞུས་ཏེ་ནོག། ད་ལྟོ་དེ་ནི་ལྟོ་ཡོད་པ་མ་ཟད་དེ་ནི་ཁ་དོག་དང་ཡོན་ཏན་ཕུན་སུམ་ཚོགས་པ་ཡོད་མ་ཟད་དེ་ནང་ལོགས་ཀ་དེ་ནི་བསྟོད་པའི་དབྱངས་ཕུལ་མཁན་ནི་དེ་ནི་མཆོད་པའི་ལྷ་མོ་བསམ་གྱིས་མི་ཁྱབ་པ་ཞིག་ཡོད་ལྡན་པ་ཞུས་ནོག། བསྟོད་དབྱངས་ཡིད་འོང་ལྡན་ཟེར་མཉམ་པོ་ད་མཆོད་པའི་ལྷ་མོའི་ནང་ནས་དབྱངས་ཕུལ་མཁན་ནི་མཆོད་པའི་ལྷ་མོ། ད་དེ་ན་ཙོགས་ཀ་མཆོད་པའི་ལྷ་མོ་གཟུགས་སྒྲ་དྲི་རོ་རེག་བྱ་མ་ཚང་བའི་ཚོགས་པ་ག་ཟུག་ཅིག་ཡོད་ནི་ཚང་མ་དེ་ནི་ང་དང་དེ་ན་ཚང་མཁན། ད་དེ་ནི་དེ་ན་ཙོགས་ཀ་དེ་ནི་གཞལ་མེད་ཁང་པོ་ལ་ཅི་སྐད་ཟེར་ན། དེ་ནི་མུ་ཏིག་རིན་ཆེན་རྒྱན་ཆ་མཛེས་འབར་བ་ཞུས་ཏེ་ནོག་ལ། དེ་ནང་ལོགས་ཀ་དེ་ནི་ད་ཕོ་བྲང་གི་ནང་ལོགས་ཕོ་བྲང་པོ་སྟོང་པ་ཙོགས་མ་ཡིན་པ་དེ་ནང་ལ་རྒྱན་ཆ་ཅི་སྐད་ཟེར་ན་ང་དང་ནམ་རྒྱུན་ནི་དེ་ནི་བླ་མ་རིན་པོ་ཆེ་ཀུན་ཕེབས་རྒྱ་ལ་དེ་ནི་ལེགས་པར་བྱ་ཙོགས་དང་ད་དེ་ན་ཙོགས་ལ་དེ་ནི་དར་ཤམ་བྱ་ཙོགས་དང་དེ་ན་ཙོགས་ཀ་དེ་ནི་གོ་རེ་དང་དེ་ཚང་མ་བདེ་མོ་སལ་ལོང་བ་ལ། འོ་ན་ཙོགས་ལ་ཅི་ནོག་ཞུ་མཉམ་པོ། དེ་ནི་ནང་ལོགས་ཀ་དེ་ནི་མུ་ཏིག་ལ་སོགས་པ་ད་མུ་ཏིག་པོ་དངོས་སུ་མོས་ཏེ་ནོག་པ་ལ། དེ་མ་ཡིན་མཁན་རིན་པོ་ཆེ་དེ་ནི་རྒྱན་སྣ་ཚོགས་ཤིག་དེ་ནི་ང་དང་ནང་ལོགས་ཀ་དེ་ནི་ད་བཀྲམ་སེ་ཡོད་པ་ཟེར་ནི་སྤར་རེ་ཡོད་པ་ཟེར་ནི་དེ་ནི་པ་བདེ་མོ། དེ་ནི་ཁོང་གི་དེ་ནི་རིན་ཆེན་ནི་འོད་ཀྱིས་དེ་ནི་ང་དང་འབར་བ་ཞིག་དང་མུ་ཏིག་རིན་ཆེན་རྒྱན་ཆ་ཟེར་ནི་པོ་དེ་རྒྱན་མང་པོས་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། མཛེས་པོ་དང་དེ་ནི་ང་དང་འོད་ཁྱངས་འདུག་ཞིག་དང་མཛེས་འབར་བ་ཞིག་དང་ནོག། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་ཞུ་མཉམ་པོ་དེ་ནི་དེ་ཙོགས་སེ་རྒྱན་ཆ་མ་ནི་ནམ་མཁའ་ཁོ་རང་པ་ནི་གཞལ་མེད་ཁང་པོ་ཁོ་རང་དེ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་ཟེར་ནི་དེ་ཡི་ནང་ལོགས་ཀྱི་རྒྱན་ཆ་ཁོ་རང་དེ་ནི་ནམ་མཁའ་ཁོ་རང་གང་ཆ་ཙོགས་སེ་དེ་ནི་དེ་ཟུག་གི་རྒྱན་ཆ་ཧ་ལ། དེ་ཡང་དེ་ནི་ཅི་ནོག་ཞུ་མཉམ་པོ་དེ་འོད་པོ་ཁོ་རང་ཟེར་ན་བཞིན་བྲིས་ནོག་ལ། འོད་པོ་ཁོ་རང་ཅི་ནོག་ཞུ་མཉམ་པོ་དེ་ནི་ནམ་མཁའ་སོན་ད་དེ་ཟུག་གང་ཆ་ཟེར་དེ་ཡང་དེ་ནི་རྒྱན་གྱུར་དེ་དག་ཀྱང་ཞུས་ཏེ་ནོག་ལ། དེ་ནི་ཅི་ག་ལ་ཡོན་ཏན་དེ་ཟེར་ཅིག་ཡོད་པ་ཟེར་ནི་ཅི་ཞུ་ཆོག་ད། ཨ་ནི་གཞལ་མེད་ཁང་ཁོ་རང་ང་ཡོན་ཏན་དེ་ཟེར་ཅིག་དེ་ནང་ལོགས་ཀ་དེ་ནི་ང་དང་བཀྲམ་སྟངས་ཀ་ནི་མུ་ཏིག་གི་རྒྱན་དེ་ནི་བསམ་མི་ཁྱབ་པ་ལྟོས་འོད་པོ་ཡང་དེ་ནི་ང་དང་དཔག་ཏུ་མེད་པ་བསམ་གྱིས་ནམ་མཁའི་ཁོ་རང་ང་དེ་ཚོ་ཁྱབ་ཆ་འདུག་ཞུས་ཏེ་ནོག། དཔག་ཡས་ནམ་མཁའི་རྒྱན་གྱུར་དེ་དག་ཀྱང་། ཐུགས་རྗེའི་རང་བཞིན་ཅན་ལ་འབུལ་བར་བགྱི་ཞུ་མཉམ་པོ། ཐུགས་རྗེའི་རང་བཞིན་ཟེར་མཉམ་པོ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནི་ཅི་ནོག་ཟེར་ན་དུས་རྟག་ཏུ་ནམ་ཡིན་ན་སེམས་ཅན་ལ་དེ་ནི་ཐུགས་རྗེ་ཆེན་པོ་ཡོད་མཁན། ཐུགས་རྗེའི་རང་བཞིན་ཞུ་མཉམ་པོ་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ཐུགས་རྗེའི་རང་བཞིན་ཡོད་མཁན་ནི་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་འབུལ་ལེ་ཟེར་མཁན་པོ། ཤོ་ལོ་ཀ་55་པ་དེ་ནི་ང་དང་སྐྱོད་དེ་ནོག། དེ་ནི་ང་དང་ཤོ་ལོ་ཀ་55་པ་ཞུས་པ་ཡིན་ན། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་བརྒྱན། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡང་། རྟག་ཏུ་ཐུབ་དབང་རྣམས་ལ་འབུལ་བར་བགྱི། གསུངས་འདུག་བ་ལ། དོན་དག་པོ་ཅི་ཞུས་ཏེ་ནོག་ཞུ་མཉམ་པོ་ལྟ་ག་དེ་ནི་ང་དང་གཞལ་མེད་ཁང་ཕུལ་ཚར་རེད། ད་ང་དང་མཚན་གདུང་གི་འཇིགས་པ་དེ་ཚོ་ག་ལ་སྐྱོབ་ཅེས་པས། དེ་ནི་ང་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ལ་གདུགས་ཕུལ་ལ་ཟེར་ཏེ་ནོག། གདུགས་ཟེར་མཁན་པོ་ང་དང་ཉི་གདུགས་ཙོགས་པོ་ནོག་ལ། ད་ང་དང་རིན་པོ་ཆེ་ཀུན་ཕེབས་རྒྱ་ལ་དེ་ནི་ནམ་ས་མིན་ནོག། རྒྱབ་ལོན་དེ་ནི་མི་ཅིག་ནམ་སྐྱོང་དོ་འོ་དོ་ལ་གདུགས་ཞུས་ཏེ་ནོག་ལ། ད་བཀྲ་ཤིས་རྟགས་བརྒྱད་ན་དེ་ནི་ང་དང་གདུགས་ཟེར་མཁན་ཅིག་སྐྱོབ་པ། རྡོག་རྡོག་པོ་ཅི་ནོག་ཚ་གདུང་ལས་སྐྱོབ་ཅེས་པས་ནོག། ཚ་བ་དང་དེ་ནི་ང་དང་ཅི་ནོག་ཞུ་མཉམ་པོ། ཨ་ནི་ད་དེ་ཚོ་ཚད་པ་དེ་ཚོ་ལ་སྐྱོབ་ཅེས་པས་གདུགས་པོ་ཕུལ་ལ་ཟེར་ཏེ་ནོག་པ། ད་ག་ཟུག་ཕུལ་འདུག་ཞུ་མཉམ་པོ་ཕལ་ཆེར་ནས་གཟིགས་པ་ཡིན་ན། རིན་ཆེན་གདུགས་མཛེས་གསེར་གྱི་ཡུ་བ་ཅན་ཟེར་བ་ལ། ད་གདུགས་ཟེར་ཁོ་རང་རྒྱུ་ཆ་པོ་ཅི་ནོག་ཟེར་རིན་པོ་ཆེ་ལས་གྲུབ་ཚར་མཁན། དོན་ཡང་དེ་ནི་ཡུ་བ་ལ་ཅི་ཀྱང་ཟེར་ན་གསེར་གྱི་ཡུ་བ་ཡོད་མཁན། དེ་ནི་ཅི་ནོག་ཞུ་མཉམ་པོ་ཁོར་ཡུག་ཟེར་མཉམ་པོ་དེ་ནི་ཁོ་མཐའ་འཁོར་ལ་ཅི་ནོག་ཟེར་ན་རྒྱན་བདེ་མོ་བདེ་མོ་རྒྱན་ཆ་མི་འདྲ་མི་འདྲ་བཏགས་སེ་ཡོད་མཁན། ཁོར་ཡུག་རྒྱན་གྱི་རྣམ་པ་ཡིད་འོང་ལྡན་ཟེར་རྒྱན་ཆ་དེ་ནི་བདེ་མོ་བདེ་མོ་བཏགས་སེ་སུས་ལྟ་ན་ཡང་དེ་ནི་ང་དང་ཡིད་ལ་འཐད་པོ། ཧ་ལ། དབྱིབས་ལེགས་ལྟ་ན་སྡུག་པ་བསྒྲེང་བ་ཡང་ཟེར་འདུག་ཧ་ལ། ཨ་ནི་དབྱིབས་ལེགས་ཟེར་མཉམ་པོ་དབྱིབས་ཟེར་ན་དེ་ནི་ང་དང་བཟོ་ལྟ་ཞུས་ཏེ་ནོག་ལ། ལྟ་མཉམ་པོ་དེ་ནི་ང་དང་ཅི་ནོག་སྡུག་པ་ཟེར་ན་དེ་ནི་མ་བདེ་མོ། འོ་དོ་དེ་ནི་ད་བསྒྲེང་བ་ཡང་ཟེར་དེ་ནི་ང་དང་ད་བསྒྲེང་ཟེར་མཉམ་པོ་ལངས་ཟེར་དེ་ནི་ཕུལ་ཅེས་པོ་ནོག་པ། ད་གདུགས་པོ་ཚོ་དེ་ནི་ང་དང་ལངས་ཟེར་དེ་ནི་ང་དང་ཕུལ་ཅེས་ཅན་པོ་ལ། ཡང་ཁ་ཅིག་གདུགས་པོ་ཚོ་བོར་རེ་ཁུར་སེ་མ་རུང་གདུགས་པོ་དེ་ནི་བླ་མ་དེ་ནི་ང་དང་ཚ་གདུང་བ་སྐྱོབ་ཅེས་པའི་ལངས་ནོག་པ། འོ་དོ་ཁྱེད་དེ་ཨ་ནི་སྡུག་པ་བསྒྲེང་བ་ཡང་ཟེར་ན། རྟག་ཏུ་ཟེར་ན་དུས་རྒྱུན་དུ་ནམ་ཡིན་ན་ཡང་ཧ་ལ། དེ་ནི་ཐུབ་དབང་རྣམས་ལ། ཡང་ན་དེ་ནི་ཐུབ་དབང་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དེ་ནི་བསོད་ནམས་ཀྱི་ཞིང་ང་ཕུལ་ལེ་ཞུས་ཏེ་ནོག། རྟག་ཏུ་ཐུབ་དབང་རྣམས་ལ་འབུལ་བར་བགྱི་གསུངས་འདུག་ག་ལ།